ཨ། ཐེངས་གཅིག་ཞིག་ད་མ་མ་ཨ་ཊ་ག་རེ་བྱེད་འོ། ད་ཨ་ཊ་རྙིང་པ་ཡིན་གསར་བ་ཡིན་ཧ་གོ་གི་མི་འདུག་ཨ། ཨ་ཊ་རྙིང་པ་བཟོས་འོ་རེད། རྙིང་པ་བཟོས་འོ་རེད། རེད། རྙིང་པ་ཟ་ན་གྲོད་ན་ཡི་རེད་ནི། རྙིང་པ་ཟ་ན་ཨ་ནི་ཁུག་པ་རྒྱུག་གི་རེད། ཁུག་པ་རྒྱུག་ད། ཨ་ནི་ག་རེ་བྱེད་ག་ད་མ་མ། ལ་ད་མ་མ་ག་རེ་བྱེད་ག་ད། ལ་ད་མ་མ་ལ་ད། མ་མ་ཁུག་པ་རྒྱུག་གི་རེད། ཨ་ནི་མ་མ་ག་རེ་བཟོས་ག་ད། པེ་ཏོ་ན་སི། ཨ། ཀོན་གི་ཀོན། ཁྱོད་ཀོན་ཕ་ལེག་ཟ་ཡིན་པས་ད། ཨ། བེར་སྒོ་ང་ཟ་ནི་དེ་གི་ལོ། བེར་སྒོ་ང་ཟ་མ་མ་ཡོད་ཟོ་ལོ། ལོ། ལོ་ལེ། མི། ནི་ཡང་ཀོན་ཕ་ལེག་ཟ་ཡིན་པས། སྟོབས་ཤེས་འོ་ད་དེ་བུ་མོ་དེ། སྟོབས་རྩེར། སྟོབས་རྩེར། མ་རེད། བུ་མོ་སྟོབས་རྩེར་དེ། མ་མ། ཨ། དེ་འདྲས་དེ་འདྲས་དེ་འདྲས། ག་རེ་དེ་འདྲས་དེ་འདྲས། མ་མ་མ་ནི། དེ་འདྲས་དེ་འདྲས་དེ་འདྲས་རེད། མ་མ། ག་རེ་བྱེད་ཀྱི་ཡོད་ཁྱོད། ང་ལ་དེ་ལ་ལངས་ནས་ག་རེ་བྱེད་ཀྱི་ཡོད་ཁྱོད། ལས་ཀ་བྱེད་ཀྱི་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་ཁྱོད། འདི་བྱེད་ཀྱི་རེད། ག་རེ་སྟོབས་ནི་བཀྲུ་ཤེས་ཀྱི་མེད་བ་ནི་ཁྱོད། དེ་མ་ཤེས་ཀྱི་རེད། ཨ། ཁྱོད་བཀྲུ་ཤེས་ཀྱི་མེད་བ་ནི། མ་མ། མ་མ་བཀྲུ་ཤེས་དགོས་རེད། དེ་གི། དེ་གི་བཀྲུ་ཤེས་མ་རེད། དེ་གི་ཆུང་ཆུང་རེད་བ་ད་ལྟ། ཡང་མ་རེད། དེ་གི་ཆེན་པོ་རེད། མ་རེད། དེ་གི་ཆུང་ཆུང་རེད་ཨ་ནི། ཡང་མ་རེད། ཨ་ད་ཆུ་ཚ་བོ་རེད་ད། དེ་ཆུ་ཁོལ་མ་རེད་ད། མ་མ་ལག་པ་མ་འཆང་མ་ཤི། མ་མ་ཆུ་བཏང་། དེ་གི་དེ་བཏང་། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ཨ་ནི་ད་རིང་ངེད་ཀྱི་བི་ཌི་ཡོ་འདི་བརྙན་ཐུང་འདི་ཨ་ནི་ཁ་སང་ང་ཚོ་པིག་ནིག་ལ་འགྲོ་ཡིན་པ། པིག་ནིག་འགྲོ་ར་ད་སྤང་སྒང་ལ་སྤུ་གུ་རྩེད་མོ་རྩེ་ས་ལ་ཁྲིད་ཨ་ནི་ཁ་ལག་འགྲོ་ཁྱི་འགྲོ་བྱས་ནས་བི་ཌི་ཡོ་ཅིག་བཟོས་ཡོད། ཁྱེད་ཚང་མ་ལྟད་མོ་འཆམ་པོ་བྱུང་ཡ་རེ་བ་ཡོད། དེ་ང་དེ་དུས་བི་ཌི་ཡོ་རྒྱག་དུས་ཙང་ལ་ཡང་ཨིན་ཌོ་ཏྲེ་དྲན་པ་བརྗེད་ཤག་ཨ་ནི་འོ་དེ་བྱས་ནས་ད་ག་ལ་གི་རེད་ད། བེག་གྷ་རའུན་ཌི་ལ་གི་ར་ད་ག་ལ་གི་རེད་ད། ནི་ལ་བེ་བོ་དོ་ནི་རྒྱབ་ལོ་འོ་དེ་འདྲ་སྐད་བཞག་འོ་ཁྱེད་སོ། ཚང་མ་ལོ་ལ་བརྙན་ཐུང་ལྟད་མོ་འཆམ་པོ་བྱུང་ཡ་རེ་བ་ཡོད། ངེད་ཀྱི་ཡུ་ཊུབ་ཆེ་ནལ་ལ་ཁྱེད་རང་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཐུགས་རྗེ་ཆེ་གནང་། བརྙན་ཐུང་ལྟད་མོ་འཆམ་པོ་བྱུང་བའི་རེ་བ་ཡོད། ང་ཚོ་ཕྱི་ལོགས་འགྲོ་ཡ་ཡིན། ཡང་ད་རིང་ང་ཚོ་པརཀ་ལ་འགྲོ་ཡ་ཡིན། གནམ་གཤིས་དཔེ་ཡག་པོ་འདུག་ཨ། ཕྱི་ལོགས་ལ་མཐོང་གི་འདུག་ཨ། དེ་ཉི་མ་དེ་རེད་ཤག་ང་ཚོ་ཕྱི་ལོགས་པརཀ་ལ་ཅིག་འགྲོ་ཡ་ཡིན། ཡང་རྗེས་ལ་བི་ཌི་ཡོ་བརྙན་ཐུང་ནང་སྟོན་ཡོང་གོ། ད་ང་ཚོ་དེ་ཚང་མ་པརཀ་འགྲོ་བར་ད་དེ་དང་པོ་ཧེ་པི་བར་ཐི་ཌེ་ཅིག་བ་ལུན་ཚང་མ་སྤུ་གུ་ཚོ་ཁྱེར་ནས་འགྲོ། ཧེ་ལོ། ལ་ད་ནོར་འཛིན་ཧེ་ལོ་བྱེད་ད། པད་མ། ཡེ་ཤེས། ཆུ་ཆུ། དེ་ཁ་ལག་ཚང་མ་ཁྱེར་ནས་འགྲོ་འོར་ད་ད་རིང་བྲོས་བྲོས་ནི་གོ་དོ། འདི་ནང་ལོགས་ལ་ཁ་ལག་ཆག་པ་ཅིག་ཁྱེར་ཡོད་ད་ད། ཨ་ནི་བཀྲ་ཤིས། གཅིག་ལ་ད་ད་ད་རིང་། ད་རིང་མེ་རིག་སམ་གྱི་པརཀ་ལ་འགྲོ་རེད། མེ་རིག་སམ་པརཀ་རེད། ང་ཧ་གོ་མེད་པརཀ་ག་བ་ཡིན་ནི་ཕར་སི་ཊའིམ་རེད། ཨོ་ང་ཚོའི་ཕར་སི་ཊའིམ་རེད་ར། ཕར་ད་མི་གི་ཤི་ཀྱོ། སྒོ་འགྲོ་བཏང་ད་ཧོ། ཤི་ཀྱོ། ད་དེ་མི་ཚང་། ད་རང་ཚང་མ་གནམ་གཤིས་མཐོང་གི་འདུག་ཨ། ག་འདྲའི་སྐྱིད་མདོག་ཁ་པོ་འདུག་ལ་ཡིན་ཚང་མ། ལས་རྒྱབ་ལོགས་ཚང་མ་སླེབས་ཡོད། ཡ་ད་དེ། ད་དེ་ལས་ས་ང་ཚོ། དེ་སྤུ་གུ་རྩེད་མོ་རྩེ་ས། ཡག་པོ་ཞིག་འདུག་ད་དེ་ལ་ད་མེན་སྤུ་གུ་རྩེད་མོ་རྩེ་ས་རོ། ལས་ཀ་མ། ད་འདྲའི་འགྲོ་འདུག་ད་དེ་གནམ་གཤིས་ཡག་པོ་ཞེ་པོ་འདུག་ད་རིང་། གནམ་གཤིས་སྐྱིད་པོ་འདུག་ ཚོ་སྤང་དེ་ལ་བསྡད་ཕྱིན་ད། ཨ་ལྷེ་ལྷེ་ཕྱིན་ནི་དེ་གནམ་གཤིས་ནི་སྐྱིད་པོ་འདུག་རྒྱལ་མཚན། བདེ་སྐྱིད་ག་བ། ནོར་སྐྱིད་བདེ་སྐྱིད་ག་བ། བདེ་སྐྱིད་ནི་ལེགས་ཀྱི་མི་འདུག་ད་དེ་ཁ་ལག་ཞལ་ལག་མཉེས་པོ་གནང་གོ་ཚང་མ་ལ། ཡ། ཨ་དེ། ཁ་ལག་དེ་བྷི་རེཌ་ཏུར་ཀི་བྷི་རོ་ཊི་རེད། ཨ་འདི་ཅོ་སུ་ན་ཤི་ཨ་འདི་འདི་ཅ། ཨག་ཤི་ཀུ་མར་ལ་སི། འདི་ཆུ་གཉིས་པ་དེ་རེད། ཨོ། གསར་པ་དེ་རེད་ཤི་དེ། ཨོ་ལ་གོ་ཧྥ་ཏ་གོ། ཨ་ཡོ་ད་དེ་བ་ལེ་འདྲེ་ཡོར་ད་ད་ད་ཀུ་ཅི་སུ། ཆུ་ལ་བསམ་ཅིག་ད་འོ་དེ་འགྲོ་དེ་དེ། ཨོ། ད་དེ་ཚང་མ་ཁ་ལག་ཟ་དེ་ཡོད་རེད། ཀིམ་ཆི་ཀིམ་ཆི། ཨའིས་ཀྲིམ་ཟ་བསྡད་ཡོད་རེད་ད། དེ་བདེ་སྐྱིད་ཆེ། ཞོར་ཏན་དུ་ད་ཨའིས་ཀྲིམ། བདེན་ཚིག་དེ་ན་མ་མ། མ་མ། ཀི་ཀི་པིང་རེད། ཨོ་འདི་མ་རེད་དེ་དེ་ལ་ད་ལ་ད། ཀི་ཀི་པིང་རེད། ཨོ་ད་བདེ་སྐྱིད་ཟ་ཨ། ནང་བཞིན། རྒྱལ་མཚན་པའི་བདེ་སྐྱིད་གཅིག་པ། ད་དེ་ང་དེ་མང་གོ་ཟ་དེ།